རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2153་རབ་གནས་མེ་རྟ་ལོའི་བོད་ཟླ་དྲུག་པ་ཆུ་སྟོད་ཟླ་བའི་ཚེས་པ་14་དང་ཕྱི་ལོ་2026་ལོའི་ཟླ་བ་བདུན་པའི་ཚེས་28་རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་ཚོགས་གཞོན་མཆོག་གིས་སྣེ་ཁྲིད་པའི་སྤྱི་འཐུས་རྒྱུན་ལས་ཀྱི་སྐུ་ཚབ་ཚོགས་ཆུང་ནས་རྒྱལ་ས་ལྡི་ལིར་བོད་དོན་ཞུ་གཏུག་གི་ལས་རིམ་དབུ་འཛུགས་གནང་བའི་སྐོར་དང་། ཨོ་གླིང་གྲོས་ཚོགས་འཐུས་མི་ཟུར་པ་སྐུ་ཞབས་བོབ་བྷ་རའུན་མཆོག་ལ་འདི་ལོའི་སིད་ནི་ཞི་བདེའི་ཐེབས་རྩས་འགྲོ་བ་མིའི་ཐོབ་ཐང་གི་གསེར་གྱི་རྟགས་མ་འབུལ་བཞེས་བྱུང་བར་ཨོ་གླིང་སྐུ་ཚབ་དོན་གཅོད་ཀྱིས་དགའ་བསུའི་འཚམས་འདྲི་ཞུས་པའི་སྐོར། འཇིག་རྟེན་ཀུན་ཁྱབ་ཀྱི་བཟང་སྤྱོད་དང་འབྲེལ་བའི་བསླབ་གཞི་ཡི་སློབ་དེབ་བོད་བསྒྱུར་ཞུས་པ་ལ་བསྐྱར་ཞིབ་དང་ཞུ་དག་གནང་བའི་སྐོར། འཛམ་གླིང་མཆིན་ནད་དུག་ཐབས་ཉིན་མོ་དང་བསྟུན། འཕྲོད་བསྟེན་ལས་ཁུངས་ནས་མཆིན་ནད་དུག་ཐབས་སྐོར་ལ་གོ་རྟོགས་ཀྱི་རྒྱུན་བརྙན་ཞིག་འདོན་སྤེལ་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། ཁ་སང་ཕྱི་ཚེས་27་རེས་གཟའ་ཟླ་བའི་ཉིན། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སྣེ་ཁྲིད་པའི་སྤྱི་འཐུས་རྒྱུན་ལས་ཀྱི་སྐུ་ཚབ་ཚོགས་ཆུང་ནས་རྒྱ་གར་གྱི་རྒྱལ་ས་ལྡི་ལིར་བོད་དོན་ཞུ་གཏུག་གི་ལས་རིམ་དབུ་འཛུགས་གནང་ཡོད་པ་རེད། དེ་ཡང་རྒྱལ་ས་ལྡི་ལིར་རྒྱ་གར་གྱི་ཆར་དུས་གྲོས་ཚོགས་འཚོགས་བཞིན་པ་དང་བསྟུན། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སྣེ་ཁྲིད་པའི་སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས་དང་། སྤྱི་འཐུས་དཔོན་ཚང་བློ་བཟང་ཐུབ་བསྟན་ལགས། སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས། སྤྱི་འཐུས་མགོན་པོ་དོན་གྲུབ་ལགས། སྤྱི་འཐུས་ག་རྒྱ་རྒྱལ་མཚན་ཆོས་སྐྱིད་ལགས་བཅས་ལས་གྲུབ་པའི་སྤྱི་འཐུས་རྒྱུན་ལས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་སྡེ་ཚན་གཉིས་ལ་ཆ་བགོས་ཀྱིས་རྒྱ་གར་གྱི་གྲོས་ཚོགས་འཐུས་མི་སོགས་དང་མཇལ་འཕྲད་གནང་སྟེ། རྒྱ་ནག་གཞུང་གིས་སྤྱི་ཟླ་བདུན་པའི་ཚེས་1་ནས་ལག་བསྟར་འགོ་འཛུགས་བྱས་པའི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་དེའི་ཉེན་ཚབས་སྐོར་ལ་གསལ་སྤྲོད་དང་བོད་དོན་ཞུ་གཏུག་གནང་རྒྱུའི་ལས་རིམ་ཡོད་པ་བཞིན། ཁ་སང་རེས་གཟའ་ཟླ་བའི་ཉིན་ལ་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཧྥ་གན་སིང་ཀུ་ལ་སྟེ་ལགས་དང་། གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་སུ་གྷ་ཏ་རོའི་ལགས། གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཝི་རེན་དྲ་སིང་ལགས། གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་བལ་བྷ་དྲ་མང་ཇི་ལགས། གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་རཱཇ་ཀུ་མར་སང་ཝན་ལགས། གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་སུ་ཇིད་ཀུ་མར་ལགས། ད་ག་ནང་བཞིན་རྒྱ་གར་དབུས་གཞུང་གི་བློན་ཆེན་གཞོན་པ་སྐུ་ཞབས་རཱམ་དཱས་ཨ་ཐ་ཝ་ལེ་ལགས་དང་། སྐུ་ཞབས་ཨེས་པི་སིང་བྷ་གྷེལ་ལགས་བཅས་དང་མཇལ་འཕྲད་ཀྱིས་བོད་དོན་ཞུ་གཏུག་གནང་འདུག། སྤྱི་འཐུས་རྒྱུན་ལས་ཀྱི་སྐུ་ཚབ་ཚོགས་ཆུང་ནས་རྒྱ་གར་གྲོས་ཚོགས་འཐུས་མི་རྣམས་ལ་གཙོ་བོར་རྒྱ་ནག་གཞུང་གིས་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་དེའི་ཉེན་ཚབས་སྐོར་རྒྱ་གར་གྲོས་ཚོགས་དང་འབྲེལ་ཡོད་གྲོས་ཚོགས་ཀྱི་ཚོགས་ཆུང་ཁག་ཏུ་གླེང་སློང་ཡོང་བ་དང་། བོད་མིའི་ཆོས་དང་རིག་གཞུང་སྐད་ཡིག་བཅས་ཀྱི་ཐོབ་ཐང་སྲུང་སྐྱོབ་ལ་རྒྱབ་སྐྱོར་ཡོང་བ། རྒྱ་གར་དུ་གནས་སྡོད་བཙན་བྱོལ་བོད་མིའི་དམངས་གཙོའི་རང་དབང་དང་བདེ་འཇགས་སྲུང་སྐྱོབ་ལ་གནོད་པའི་རྒྱལ་མཚམས་ལས་བརྒལ་བའི་དྲག་གནོན་རིགས་ལ་ངོ་རྒོལ་ཡོང་བ། ལོ་རྒྱུས་ཐོག་ནས་བོད་དེ་བཞིན་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཡིན་པར་ངོས་འཛིན་ཡོང་བ། ད་ག་ནང་བཞིན་བོད་རྒྱའི་དཀའ་རྙོག་སེལ་རྒྱུར་རྒྱ་ནག་གཞུང་གི་འགོ་ཁྲིད་ཚོར་བོད་རྒྱ་འབྲེལ་མོལ་བསྐྱར་མཐུད་ཡོང་བར་སྐུལ་འདེད་གཏོང་གནང་ཡོང་བའི་ཞུ་སྐུལ་སོགས་གནང་འདུག། གཞན་ཡང་རྒྱ་གར་གྱི་གྲོས་ཚོགས་འཐུས་མི་རྣམས་ལ་རྒྱ་ནག་གི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་དེར་གདོང་ལེན་གནང་ཕྱོགས་དང་འབྲེལ་བའི་གཞུང་འབྲེལ་གྲོས་ཆོད་དང་། བོད་ནང་གི་ཛ་དྲག་གནས་སྟངས་ལ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་བཅས་སྐབས་18་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་གཏན་འབེབས་གནང་བའི་གཞུང་འབྲེལ་ཡིག་ཆ་དང་། རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་བོད་དང་བོད་མི་རིགས་ཆེད་དུ་རང་ལུས་མེར་སྲེག་གནང་བར་སྤྱི་འཐུས་ལྷན་ཚོགས་ཀྱིས་སྤེལ་བའི་གསར་འགོད་བསྒྲགས་གཏམ་བཅས་ཀྱི་ངོ་བཤུས་ཕུལ་གནང་འདུག། ཨོ་གླིང་གྲོས་ཚོགས་འཐུས་མི་ཟུར་པ་སྐུ་ཞབས་བོབ་བྷ་རའུན་མཆོག་ལ་འདི་ལོའི་སིད་ནི་ཞི་བདེའི་ཐེབས་རྩའི་འགྲོ་བ་མིའི་ཐོབ་ཐང་གི་གསེར་གྱི་རྟགས་མ་འབུལ་བཞེས་གནང་བར་ཨོ་གླིང་སྐུ་ཚབ་དོན་གཅོད་ཀྱིས་དགའ་བསུའི་འཚམས་འདྲི་ཞུས་གནང་འདུག། དེ་ཡང་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་གོང་མའི་འཐུས་མི་ཟུར་པ་དང་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་བོབ་བྷ་རའུན་མཆོག་གིས་སྐུ་ཚེ་གང་པོར་ཁོར་ཡུག་དང་སྤྱི་ཚོགས་དྲང་བདེན་སྲུང་སྐྱོབ་དང་ཡུན་གནས་ཐུབ་པའི་འཛམ་གླིང་ཞིག་བསྐྲུན་རྒྱུར་འགོ་ཁྲིད་ཀྱི་ནུས་པ་འདོན་པར་ཆེ་བསྟོད་ཞུ་སླད། གཟའ་འཁོར་འདིའི་རེས་གཟའ་པ་སངས་ཏེ་ཕྱི་ཚེས་24་ཉིན་ཨོ་སི་ཀྲེ་ལི་ཡའི་ནིའུ་སའུཐ་ཝེལ་སི་མངའ་སྡེའི་དཔེ་མཛོད་ཁང་དུ་སིད་ནི་ཞི་བདེའི་ཐེབས་རྩ་ནས་འདི་ལོའི་ཕྱི་ལོ་2026་ལོའི་འགྲོ་བ་མིའི་ཐོབ་ཐང་གི་གསེར་གྱི་རྟགས་མ་འབུལ་བཞེས་གནང་འདུག་ཅིང་། གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཕེབས་ཞུགས་ཀྱིས་སྐུ་ཞབས་ཁོང་ལ་དགའ་བསུའི་འཚམས་འདྲི་དང་སྦྲགས། ཡུན་རིང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་དོན་ཐོག་ལ་རྒྱབ་སྐྱོར་གཡོ་མེད་གནང་བར་ཐུགས་རྗེ་ཆེ་ཞུས་གནང་འདུག། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ལྷན་ཚོགས་ཡིག་ཚང་གི་གོ་སྒྲིག་འོག་ཟླ་བ་འདིའི་ཚེས་1་ནས་25་བར་འཇིག་རྟེན་ཀུན་ཁྱབ་ཀྱི་བཟང་སྤྱོད་དང་འབྲེལ་བའི་བསླབ་གཞི་ཡི་སློབ་དེབ་བོད་བསྒྱུར་ཞུས་པ་ལ་བསྐྱར་ཞིབ་དང་ཞུ་དག་གནང་འདུག། དེ་ཡང་སྔ་ལོ་ཕྱི་ལོ་2025ལོར་ཤེས་རིག་ལས་ཁུངས་དང་ཨ་ཡུར་གྱཱན་ཚོགས་པ་གཉིས་བར་གན་རྒྱ་བཞག་སྟེ། ཨ་ཡུར་གྱཱན་ཚོགས་པ་ནས་རྩོམ་སྒྲིག་གནང་བའི་འཇིག་རྟེན་ཀུན་ཁྱབ་ཀྱི་བཟང་སྤྱོད་བསླབ་གཞི་ཡི་སློབ་དེབ་དང་དགེ་རྒན་ལག་དེབ་བཅས་སློབ་དེབ་གྲངས་10བོད་བསྒྱུར་གྱིས་བོད་པའི་སློབ་གྲྭ་ཁག་ཏུ་ལག་བསྟར་ཆེད་འགྲེམས་སྤེལ་གནང་རྒྱུའི་ལས་གཞི་བརྩམས་ཡོད་པ་ལྟར། ཉེ་སྔོན་བོད་བསྒྱུར་གྱི་ལས་གཞི་རྣམས་ལེགས་པར་གྲུབ་ཡོད་པ་བཞིན། ཤེས་རིག་ཤེས་ཡོན་ལྷན་ཚོགས་ཡིག་ཚང་གི་སློབ་དེབ་ཚན་པའི་འགན་འཁུར་བ་དགེ་འདུན་དོན་ཡོད་ལགས་དང་། བོད་ཡིག་སློབ་དེབ་རྩོམ་སྒྲིག་པ་བསྟན་འཛིན་དཔལ་ལགས། ཤེས་རིག་ལས་ཁུངས་ཀྱི་སཱི་ཤེས་ཡོན་སློབ་གསོའི་མཐུན་སྦྱོར་བ་ཀརྨ་བདེ་སྐྱིད་ལགས། ད་ག་ནང་བཞིན་བསླབ་གཞིའི་བོད་བསྒྱུར་གནང་མཁན་ཨོ་ཤོ་ཚེ་རིང་གཡང་འཛོམས་ལགས་དང་། བོད་ཀྱི་དཔེ་མཛོད་ཁང་གི་ངག་རྒྱུན་ཚན་པའི་འགན་འཛིན་ཚེ་དབང་བུ་ཁྲིད་ལགས། ད་ག་ནང་བཞིན་གཏོང་ལེན་སློབ་གྲྭའི་སཱི་ཤེས་ཡོན་སློབ་གསོའི་མཐུན་སྦྱོར་བ་ཚེ་རིང་བསྟན་འཛིན་ལགས་བཅས་ལྷན་འཛོམས་ཀྱིས་བསྐྱར་ཞིབ་དང་ཞུ་དག་གནང་འདུག། རྩ་བའི་ཚོགས་འདུའི་ཐོག་ལ་བོད་བསྒྱུར་ཟིན་པའི་དེབ་གྲངས་10ལས་གཞི་རིམ་འོག་མའི་བསླབ་གཞི་ངའི་བདེ་སྐྱིད་ཀྱི་ལམ་བུ་ཞེས་པ་དེབ་དང་པོ་ནས་བཞི་པ་བར་ལ་བསྐྱར་ཞིབ་དང་ཞུ་དག་གནང་འདུག་ཅིང་། ལྷག་འཕྲོས་རྣམས་རིམ་བཞིན་ཞུ་དག་གིས་པར་སྐྲུན་དང་འགྲེམས་སྤེལ་ཞུ་འཆར་ཡོད་པ་རེད་འདུག། ད་རིང་སྤྱི་ཟླ་7པའི་ཚེས་28ཉིན་མོ་འདི་བཞིན་འཛམ་གླིང་མཆིན་ནད་དུག་ཐབས་ཉིན་མོ་འཁེལ་གྱི་ཡོད་པ་ལྟར། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་མཆིན་ནད་དུག་ཐབས་ཉིན་མོ་སྲུང་བརྩི་དང་བསྟུན་ཆེད། མཆིན་ནད་དུག་ཐབས་ཁ་པ་དང་ག་པ་གཉིས་ནི་མཆིན་པའི་འབྲས་ནད་རྒྱུ་རྐྱེན་གཙོ་བོ་དེ་ཡིན་པར། མང་ཚོགས་ཁྲོད་སྔོན་ཚུད་ནས་བརྟག་དཔྱད་དང་སྨན་བཅོས་དགོས་པའི་གོ་རྟོགས་ཀྱི་རྒྱུན་ངན་བཟོ་སྐྲུན་གྱི་འདོན་སྤེལ་གནང་ཡོད་པ་རེད། ཁོང་བསྟན་འཛིན་རེད། ཁོང་སྨན་ཁང་དུ་མཆིན་ནད་དུག་ཐབས་ཡོད་མེད་བརྟག་དཔྱད་བྱེད་པར་ཕྱིན་པ་རེད། ཁོང་ལ་མཆིན་ནད་དུག་ཐབས་ནད་གཞི་ཐོན་པར་སོང་ཙང་། སྨན་པས་སྨན་ཁང་དུ་མཇུག་སྐྱོང་བརྟག་དཔྱད་ཆེད་དུ་ཕེབས་དགོས་པའི་ལམ་སྟོན་གནང་། བསྟན་འཛིན། ཁྱེད་རང་མཇུག་སྐྱོང་བརྟག་དཔྱད་ཆེད་དུ་སྨན་ཁང་ལ་ངེས་པར་དུ་ཕེབས་ཤོག་ཨ། ལགས་སོ་ཨེམ་ཆི་ལགས། བསྟན་འཛིན་གྱིས་ག་རེ་བྱས་པ་རེད། དུས་ཐོག་བརྟག་དཔྱད་བྱས་པ་རེད་དམ། ཡང་ན་དུས་ཐོག་བརྟག་དཔྱད་མ་བྱས་པ་རེད། ཨ་ཁ། ཁོང་གིས་དུས་ཐོག་མཇུག་སྐྱོང་བརྟག་དཔྱད་མ་བྱས་པར། གྲོགས་པོའི་མཉམ་དུ་འཁྱམས་པ་དང་། ཆང་འཐུང་བརྒྱབ་པ། ལས་ཀར་མགོ་འཁོར་བ། དེ་དང་ཕྱོགས་མཚུངས་ས་ཆ་གང་སར་འཁྱམས་ཕྱིན་ནས་བརྟག་དཔྱད་བྱེད་རྒྱུ་བྱས་པ་རེད། དུས་ཚོད་གང་འཚམ་ཕྱིན་རྗེས། ཁོ་རང་གི་གཟུགས་པོ་བདེ་པོ་མེད་པར་ཚོར་རྗེས། དངངས་འཚབ་ཀྱི་ངང་སྨན་ཁང་དུ་སྨན་པར་བསྟེན་གཏུགས་བྱེད་དུས། སྨན་པས་ཁོ་རང་གི་མཆིན་ནད་བརྟག་དཔྱད་དང་འབྲས་ནད་ཡོད་མེད་གློག་པར་བརྒྱབ་དགོས་པའི་ལམ་སྟོན་བྱས་པ་བཞིན་བརྟག་དཔྱད་གནང་། བརྟག་དཔྱད་བྱས་རྗེས་གྲུབ་འབྲས་སྟབས་མ་ལེགས་པ་ཞིག་ལ་འབྲས་ནད་ཐོན་པ་རེད། ཁྱེད་རང་གིས་ཡང་བསྐྱར་བརྟག་དཔྱད་ཅིག་གནང་གི་ཡིན་ནམ། ཡིན། ཡང་ན་མིན། ཡིན། བསྟན་འཛིན་གྱིས་ག་རེ་བྱས་པ་རེད། བསྟན་འཛིན་སྨན་ཁང་ལ་ཕྱིན་ནས་དུས་ཐོག་མཇུག་སྐྱོང་བརྟག་དཔྱད་དང་གློག་པར་བརྒྱབ་སྟེ། ཁོ་རང་ནད་གཞི་ཡི་གནས་སྟངས་ཧ་གོ་བ་བྱས་ཏེ། ཨེམ་ཆི་ལགས་ཀྱིས་ལམ་སྟོན་གནང་བ་བཞིན། གྲོགས་པོའི་མཉམ་ཆང་འཐུང་རྒྱབ་རྒྱུ་སྤང་བ་དང་། རང་ཉིད་ཀྱི་འཕྲོད་བསྟེན་ལ་དོ་སྣང་བྱས་ནས། རྒྱུན་དུ་ལུས་སྦྱོང་དང་། རྒྱུན་ལྡན་གྱི་ཞལ་ལག་མཆོད་ནས། སླར་ཡང་བརྟག་དཔྱད་བྱེད་དུས། ཁོ་རང་གི་མཆིན་པའི་ནད་གཞི་འདི་འབྲས་ནད་སུ་གྱུར་མེད། བསྟན་འཛིན་གྱིས་རྒྱུན་ལྡན་རང་ཉིད་ཀྱི་འཕྲོད་བསྟེན་ལ་དོ་སྣང་དང་། དུས་ཐོག་སྨན་པར་བསྟེན་གཏུགས་བྱས་པའི་གྲུབ་འབྲས་ཀྱིས། ཁོ་རང་མཆིན་པའི་འབྲས་ནད་ཀྱི་ཉེན་ཁ་ཡང་ཆུང་དུ་སོང་ཡོད། མཆིན་པའི་འབྲས་ནད་འབྱུང་རྐྱེན་གཙོ་བོ་ནི་མཆིན་ནད་དུག་ཐབས་ཁ་པ་དང་ག་པ་གཉིས་ཡིན་ན། སྔོན་ཚུད་ནས་བརྟག་དཔྱད་གནང་སྟེ་མཆིན་པའི་འབྲས་ནད་འགོག་ཐབས་བྱེད་དགོས། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་འདྲ་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།